རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་3པའི་ཚེས་29དང་ཕྱི་ཟླ་5པའི་ཚེས་18 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཉི་ཧོང་གི་ནང་འཚོགས་རྒྱུའི་འབྱོར་ལྡན་གྱི་རྒྱལ་ཁབ་བདུན་གྱི་ལྷན་ཚོགས་ལ་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་ཕེབས་བཞིན་ཡོད་པའི་སྐོར་གསན་རོགས་གནང་། འབྱོར་ལྡན་གྱི་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདི་བཞིན་སང་ཉིན་ནས་བརྩིས་པའི་ཉིན་གྲངས་བདུན་གྱི་རིང་ཉི་ཧོང་གི་ནང་འཚོགས་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་གཙོས་པའི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ཁུལ་དེར་ཕེབས་བཞིན་པ་རེད་འདུག་ལྷན་ཚོགས་ཀྱི་སྐབས་ད་ལྟ་ཨུ་རུ་སུས་ཡུཀ་རེན་ལ་འདྲེན་བཞིན་པའི་དམག་དང་། ཡང་རྒྱ་ནག་གི་ཚོང་དང་འབྲེལ་བའི་བྱ་སྤྱོད་ལ་གདོང་ལེན་གནང་རྒྱུ་སོགས་ཡིན་པ་རེད་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཀྱང་ཉི་ཧོང་ནང་ཕེབས་གྲུབ་ཡོད་པ་དང་། ཁོང་ནི་གྲོང་ཁྱེར་ཧི་རོ་ཤི་མ་ནང་ཐོག་མར་སྲིད་བློན་ཧྥུ་མིའོ་ཀི་ཤི་ད་མཆོག་དང་མཇལ་འཕྲད་གནང་ཡོད་པ་རེད་འདུག་ལྷན་ཚོགས་ཀྱི་སྐབས་རྒྱ་ནག་དང་འབྲེལ་བའི་གནད་དོན་ཁག་ཅིག་ནི། ཁོང་ཚོས་རྒྱལ་སྤྱིའི་རྩ་ཁྲིམས་ཁག་ལ་བརྩི་བཀུར་མེད་པའི་ཐོག་ཚོང་དོན་དང་། ཕྱིའི་རྒྱལ་ཁབ་ཁག་ཅིག་ནས་རྒྱ་ནག་དང་ཚོང་འབྲེལ་བཙུགས་མཁན་ཁག་ཅིག་ལ་བཀའ་ཆད་ཡང་གཏོང་སྲིད་པ་སོགས་ཡིན་པ་རེད་འདུག་ལྷན་ཚོགས་ཀྱི་རྒྱལ་ཁབ་བདུན་པོ་ནི་ཁེ་ན་ཌ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། དབྱིན་ཡུལ་དང་ཡུ་རོབ་མཐུན་ཚོགས་བཅས་ཡིན་པ་དང་། ལྷན་ཚོགས་དེ་ནི་ཐོག་མ་ཕྱི་ལོ་1973ལོར་རྒྱལ་ཁབ་ཁག་ཅིག་གི་དཔལ་འབྱོར་བློན་ཆེན་རྣམ་པས་ལྷན་འཛོམས་ཤིག་གནང་བ་དང་། དེ་ནས་བཟུང་ལོ་རེའི་འདུ་འཛོམས་ཀྱི་སྲོལ་འདི་བཞིན་བཏོན་གནང་ཡོད་པ་རེད། ཚོགས་ཆེན་གྱི་སྐབས་རྒྱལ་སྤྱི་དང་འབྲེལ་བའི་གནད་དོན་མང་དག་ཞིག་གི་སྟེང་གླེང་མོལ་གནང་གི་ཡོད་པ་རེད་འདུག་ཐེངས་འདིའི་ལྷན་ཚོགས་ཀྱི་ནང་ཨོ་སི་ཀྲོ་ལི་ཡ། བྷ་ར་ཛིལ། ཁོ་མོ་རོས། ཀུག་ཨའི་ལེན། རྒྱ་གར། ཨིན་ཌོ་ནེ་ཤི་ཡ། ལྷོ་ཀོ་རི་ཡ། ཡུཀ་རེན་དང་ཝེ་ཏི་ནམ་བཅས་ནས་ཀྱང་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་ཡང་ཨ་རིའི་སྲིད་འཛིན་མཆོག་དང་གྲོས་ཚོགས་འོག་མའི་ཚོགས་གཙོ་རྣམ་གཉིས་ནས་རྒྱལ་ཁབ་ཀྱི་བུ་ལོན་གྱི་ཚད་གཞི་སྤར་རྒྱུའི་ཐད་ལ་བཟང་ཕྱོགས་ཀྱི་འདུན་པ་ཞིག་བཏོན་གནང་ཡོད་པའི་སྐོར་གསན་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེ་ཁར་ཐི་རྣམ་གཉིས་ནས་རྒྱལ་ཁབ་ཀྱི་བུ་ལོན་གྱི་ཚད་གཞི་ཨ་སྒོར་ཁྲི་ཕྲག་31དང་གྲངས་ཆུང་4བརྒལ་ཏེ་སྤར་རྒྱུའི་འདུན་པ་བཏོན་གནང་ཡོད་པ་རེད་འདུག་དེ་ནི་ཁོང་གཉིས་ཀྱི་བར་ཟླ་བ་ཁ་ཤས་རིང་གྲོས་མོལ་གནང་བའི་རྗེས་སུ་སྐུ་ཞབས་མེ་ཁར་ཐི་མཆོག་ནས་དགོས་འདུན་ཁག་ཅིག་བཏོན་གནང་སྟེ་འགྲིག་འཇགས་གནང་རྒྱུ་ཡིན་པ་རེད་འདུག་གནད་དོན་དེའི་རྐྱེན་པས་སྲིད་འཛིན་མཆོག་ནས་ཨེ་ཤི་ཡའི་འཚམས་གཟིགས་ཀྱི་ལས་འཆར་ཡོད་པ་རྣམས་ཀྱང་ཕྱིར་འཐེན་བྱས་ཏེ། རེས་གཟའ་ཉི་མའི་ཉིན་རྒྱལ་སའི་ཕྱོགས་སུ་རང་ལོག་ཕེབས་རྒྱུ་ཡིན་པ་རེད་འདུག་སྤྱི་མཐུན་ཚོགས་པ་རི་པབ་ལི་ཀན་པར་ཊི་ནས་རྒྱལ་ཁབ་ཀྱི་བུ་ལོན་གྱི་ཚད་གཞི་སྤོར་དགོས་ན། ཐོག་མར་འཛིན་སྐྱོང་ནས་འགྲོ་གྲོན་ཁག་ཅིག་ཉུང་དུ་གཏོང་དགོས་རྒྱུའི་འདུན་པ་བཏོན་གནང་གི་ཡོད་པ་རེད་འདུག་གནད་དོན་དེ་དང་འབྲེལ། འདས་པའི་རེས་གཟའ་མིག་དམར་གྱི་ཉིན་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་མཆོག་དང་གྲོས་ཚོགས་གོང་འོག་གཉིས་ཀྱི་གྲངས་མང་དང་གྲངས་ཉུང་གི་དབུ་ཁྲིད་རྣམ་པས་ལྷན་འཛོམས་ཤིག་ཀྱང་གནང་ཟིན་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས། རྒྱ་ནག་ནས་དུས་རྒྱུན་དུ་ཨ་རི་གཙོས་པའི་དམངས་གཙོའི་རྒྱལ་ཁབ་ཁག་ནས་ལས་གཞི་ལག་བསྟར་བྱེད་ཕྱོགས་ཀྱི་ཐད་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། དབྱེ་ཞིབ་པ་ཚོས་དེ་ནི་དམངས་གཙོའི་ཡོན་ཏན་ཞིག་ཡིན་པ་དང་། གནད་དོན་གང་འདྲ་ཞིག་ཡིན་ན་ཡང་ཕྱོགས་གཉིས་ཀྱི་བར་གྲོས་མོལ་ལྷུག་པོ་བྱ་རྒྱུ་ནི་ཕུགས་རིང་གི་བདེ་འཇགས་ཀྱི་ཐད་ལ་ཁེ་ཕན་ཆེ་བ་ཡོད་པ་གསུང་གི་ཡོད་པ་རེད་འདུག་ཡང་དབུས་བོད་མིའི་སྒྲིག་འཛུགས་ནས་ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པའི་སྐོར་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ནས་ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ཁོང་གི་ནང་མི། དེ་བཞིན་བྱ་བྲལ་རིན་པོ་ཆེ་བཅས་བཙན་ཁྲིད་བྱས་པ་ནས་བཟུང་ད་བར་གང་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆིངས་ཡིག་ཁག་ལ་མིང་རྟགས་བཀོད་དེ་མོས་མཐུན་ཞུས་ཡོད་ཀྱང་། ད་དུང་མུ་མཐུད་དེ་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་ཡོད་སྟབས། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ལ་རྩིས་མེད་རྡོག་རོལ་བཏང་བར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་ལ། དེ་བཞིན་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་ནས་ཀྱང་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་སྐུ་གཟུགས་གསལ་ཐང་ཡིན་མིན་དང་གང་དུ་ཡོད་མེད་ཀྱི་གནས་ཚུལ་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱེད་དགོས་པའི་འབོད་སྐུལ་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དབུས་པའི་ཡབ་ཡུམ་རྣམས་གང་དུ་ཡོད་མེད་ཀྱི་གནས་ཚུལ་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱེད་དགོས་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་། གར་སོང་ཆ་མེད་དུ་གྱུར་བའི་བོད་མིའི་ཆོས་བརྒྱུད་ཁག་གི་བླ་ཆེན་དང་དབུ་ཁྲིད་རྣམ་པ། བོད་དོན་ཞུ་གཏུག་པ་རྣམ་པ་བཅས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་གནང་འདུག་ཡང་གཤམ་ལ་འཛམ་གླིང་དང་བཙན་བྱོལ་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གསན་རོགས་གནང་། བར་ལམ་ཁེ་ན་ཌའི་ནང་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་རྒྱལ་ས་ཨོ་ཊ་ཝར་སྤེལ་གནང་ཡོད་པ་རེད་འདུག་ཀྲོ་རོན་ཀྲོ་དང་ཨོ་ཊ་ཝ། མོན་ཊི་རེལ་བཅས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་། ཁེ་ན་ཌ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས། ཀྲོ་རོན་ཀྲོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ནུས་པ་མཉམ་སྤུངས་ཐོག་ཟླ་བ་འདིའི་བདུན་ཕྲག་གཉིས་པར་རྒྱལ་ས་ཨོ་ཊ་ཝར་ཕེབས་ཏེ། ཁེ་ན་ཌའི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་10དང་གྲོས་ཚོགས་འཐུས་མིའི་ལས་བྱེད་པ་བཅས་ལ་བོད་ནང་གི་ད་ལྟའི་ཛ་དྲག་གི་སྐོར་ཞུ་འབོད་གནང་ཡོད་པ་རེད་འདུག་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་ཁེ་ན་ཌ་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཡོང་བའི་རེ་སྐུལ་ཞུས་པ་དང་སྦྲགས། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྣམས་ཐེར་འདོན་ཞུས་ཡོད་པ་རེད་འདུག་ཡང་ཁེ་ན་ཌར་བཞུགས་མཁན་བོད་དོན་འཐབ་རྩོད་པ་སངས་རྒྱས་སྐྱབས་ལགས་ནས་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱལ་ས་ཨོ་ཊ་ཝ་བར་གྱི་ཞི་བའི་གོམ་བགྲོད་དང་། རིམ་བཞིན་ཧེ་ལི་ཧྥེག་སི་ནོ་ཝ་སི་ཀོ་རི་ཡ་བརྒྱུད་དེ་ནུབ་མཚོ་ཁའི་གྲོང་ཁྱེར་ཝེན་ཀུ་ཝར་བར་གྱི་རྐང་འཁོར་ལས་གཞི་ཞིག་གནང་མུས་ཡིན་པ་རེད་འདུག་ཁོང་ནས་དགོས་འདུན་བཏོན་ཡོད་པ་ཁག་ཅིག་ནས། གཙོ་བོ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བར་ལམ་བརྒྱུད་ལམ་ཁག་ནས་མཚན་སྨད་ཞུས་ཡོད་པར་དགོངས་སེལ་ཞུ་དགོས་པ་ལ་སོགས་པ་ཡིན་པ་རེད་འདུག་སངས་རྒྱས་སྐྱབས་ལགས་ནས་འདས་པའི་དུས་ཡུན་གྱི་ནང་བོད་དོན་གྱི་ལས་གཞི་མང་དག་ཞིག་སྤེལ་གནང་པ་ལས་ཁག་ཅིག་ནི་ཐག་རིང་གི་གོམ་བགྲོད་དང་རྐང་འཁོར། དེ་བཞིན་རེས་གཟའ་ལྷག་པ་ཆགས་ཆེན་རྒྱ་ནག་གི་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་གནང་པ་སོགས་ཡིན་པ་རེད། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།